ཡ་ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་སྔ་དྲོ་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ཨ་ནི་བརྙན་ཐུང་དམིགས་བསལ་ཆགས་ཀྱི་འདུག་རེད་བ། ད་དེ་རིང་བརྙན་ཐུང་འདི་ག་རེ་ལབ་ན། ད་དེ་རིང་ཨ་ནི་ད་ང་ཚོ་གི་ས་ཆ་ལ་སྐྱེ་གི་ཡོད་རེད་བ། ད་སྤང་གི་མ་ལ་འདམ་རྫོག་གི་མ་སྐྱེ་གི་ཡོད་རེད་ར། ཨ་ནི་དམིགས་བསལ་བྱས་ད་དེ་ཟ་དུས་མ་ལ་ཞིམ་པོ་ཡོད་རེད་ར། ཨ་ནི་དྲུག་དུས་དང་ད་དེ་ལ་ཡོད་དཀའ་ལས་ཡོད་རེད་ཡོ། དྲུག་དུས་མ་ལ་འདམ་རྫོག་གི་མ་དྲུག་དགོས་རེད་ར། ཨ་ནི་ད་འདི་ཞིང་ཁ་སྔོ་སྐྱེས་ལ་ར། ད་རྩྭ་དེ་ཚོ་སྐྱེ་འགོ་བཙུགས་དུས་ག་ལ་ར་ཐེངས་མ་གཅིག་དྲུག་ཡ་ར། ད་ལ་རྩྭ་གཏུབ་གཏུབ་ག་ལ་མོ་དེ་ལ་ཡོ། ཨ་ནི་ཡང་གཅིག་དྲུག་ཡ་ཡོད། ད་འདི་འདམ་རྫོག་གི་མ་ལ་ར། ད་ང་ཚོ་རོ་ན་ཨིན་དྲ་ལེགས་དོ་སྔོ་སྐྱེས་དུས་ད་སྔོ་ད་གཏུབ་རན་ག་ལ་མོ་དེ་ལ་གཅིག་ཡོ། འོ་དེ་ཐེངས་མ་གཉིས་དྲུག་ཡ་ཡོད་ད་ར། དེ་ལ་མིང་ལ་རྒྱལ་རྒྱལ་ལ་ཡོད། ད་འདི་དྲུག་དུས་མ་ལ་ད་ཡོད་དཀའ་ལས་ཡོད་ད་ར། འདི་ང་བརྙན་ཐུང་འདི་འདྲ་རྒྱག་ཐུབ་མ་སོང་ར། འདི་ངེད་ཀྱི་ལུང་པ་གཅིག་པ་ད་ད་བྱང་མོ་ཅེ་ནལ་ལ་ཡ་ཤོད་ར། ཨ་ནི་མོ་ག་ཞིག་བརྙན་ཐུང་ལྟ་ད་ར། ངས་ལིང་བཞག་གོ་ཌི་སི་ཀི་རིབ་ཤན་ལ། ཨ་ནི་མོ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་མོ་ག་ཞིག་ལྟ་ད་ར། ཨ་ནི་བརྙན་ཐུང་དཔེ་ཡག་པོ་ཡོད་རེད། དྲུག་དུས་མ་ག་འདྲ་དཀའ་ལས་ཡོད་མེད་ར། ཨ་ནི་བཟོ་སྟངས་དེ་ག་འདྲ་ཡོད་མེད་ད་དེ་རིང་ངེད་ཀྱིས་སྟོན་དགོས། རྣམ་པ་ལྷན་རྒྱས་ཚོ། ཡ་ཡ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་བརྙན་ཐུང་སྤྲོ་པོ་བྱུང་ན་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་བྱས། བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ་ལ་དེ། ད་ནང་ད་ཅིག་འདིའི་མིང་ལ་ག་རེ་ཟེར་ལབ་དགོས་ཡ། འདིའི་མིང་ལ་རྒྱལ་རྒྱལ་ཟེར། རྒྱལ་རྒྱལ། ད་འདི་བཟོས་ཡ་འདི་དེ་རིང་པགས་པ་བཤུ་གཙང་མ་བཟོས། ཨ་ནི་དེ་རིང་འདི་གི་ཅིག་རྒྱལ་རྒྱལ་ག་ཅིག་བརྙན་ཐུང་བཟོ་དགོས་ལོ། ད་འདི་རྒྱལ་རྒྱལ་མིང་ལ་རྒྱལ་རྒྱལ་ལབ་ཡོད་ད་ར། ད་འདི་ཟ་ཡ་ལ་ལས་སླ་པོ་མེད། ད་འདི་པུར་གཙང་མ་བཟོ། ད་འདི་པགས་པ་པུར་བཤུས་བཤུས་ནས་རྙེད་ནས་ཡོ། ཐ་ལ་པུར་གཙང་མ་བཟོས་ད་དེ། འདི་མགོ་གཙང་མ་གཙང་མ་བཟོ་དགོས་ཏེ། མགོ་པུར་བཀོག་ཨ་ནི་ཆུ་བཤལ་རྒྱབ་པུར་བྱེད་དགོས་ཏེ། ཨོ་ད་དེ་ག་ཚར་ས་ད་རུང་དེ་མང་པོ་པགས་པ་བཤུ་འདུག་ཁྱེད་ལ་བཙོས་ག་འདྲ་ཞིག་འདུག་བལྟ་དགོས་ད། ཞིམ་པོ་ཞེ་པོ་ཡོད་ད། སྐྱེན་པོ་སྐྱེན་པོ་ཞེ་པོ་ཟ་རྒྱུ་ཡོད་ད། ད་འདི། ད་འདི་པགས་པ་བཤུ་ཡ་ལས་སླ་པོ་མི་འདུག་ད་སེན་མོ་གོག་འགྲོ་གོག་འགྲོ་ཡིན། ད་སེན་མོ་ཅིག་ཨེ་མེ་ཛོན་ལ་མངགས་དགོས་བྱས་ཚར་ད། དངོས་གནས་ཁོ་ར་སེན་མོ་རྩ་བ་ཅིག་མང་ནས་ཡོང་ས་མ་རེད། ད་འདི་དེ་ཡག་པོ་ཅིག་འཁྲུད་འགྲོ་བ། ཐེངས་མ་གཅིག་གཉིས་འཁྲུད། ཨ་ནི་ད་འདི་དེ་ཆུ་ནང་ལ་བཙོས་བཞག་རེད། ཨ་ནི་ཆུ་ནང་བཙོས་དུས་མ་ལྟ་གི་ལྟ་གི་བྱས་ད། མེད་ན་རྦད་འདུར་འདུར་ཆགས་འགྲོ་གི་ད། ཨ་ནི་ཚོས་ཚོས་ཡོད་མེད་ལྟ་གི་ལྟ་གི་བྱས་ད། ཨ་ནི་འགྲིག་འགྲོ་གི་རེད། ད་དེ་ཚོས་གི་འདུག་ད། ཚོས་ཤོག་ད་རྒྱལ་རྒྱལ། དེ། ད་རྒྱལ་རྒྱལ་ཚུར་ཚུར་འདུག་ད། ཡ་ར་ཆུ་བུར་ཟེར། རྒྱལ་རྒྱལ་ཚོས་སོ། རྒྱལ་རྒྱལ་ཆུ་བུར་སྟོན་དགོས་རེད་དེ། ད་ཆུ་བུར་མ་སྟོན་ར། ཚོས་ཚར་ད་རྒྱལ་རྒྱལ་ཡོ། ད་དེ་ན་མར་བླུག་དགོས་ད། དེ་མར་བླུག་ད། མར་བླུག་ད་དཀྲུག་དཀྲུག་དང་། ག་རེ་མར། ཡ། འབྲི་མར་དང་མར་དཀར་པོ། འབྲི་མར། དང་ར་ར། མར་དང་ད་འདི་མར་དཀར་པོ་རེད། ཨ་ཞིམ་པོ་ཆགས་འདུག་ད། དུས་རིང་པོ་བྱས་ལ་རྒྱལ་རྒྱལ་ཟ་གི་རེད་ད། ད་འདི་དྲུག་ཡ་དཀའ་ལས་ཡོད་འདུག་ར། པགས་པ་བཤུ་ཡ་དཀའ་ལས་ཞུ་འདུག་ད། སྐམ་འདུག་དེ་ངས་ཉི་མ་ཉིན་གང་འགོར་སོང་ཨ་ནི་པགས་པ་བཤུ་ཡ། ད་འདི་ནང་ལ་བཙོག་ད་མར་བླུགས་སོང་། མར་ད་བཞུ་འགྲོ་ར། ཨ་ནི་རྩམ་པ་བླུགས་ཡ་རེད་ཤག་ར། རྩམ་པ་དེ་སི་བླུགས་ར། ད་འདི་བག་ལེབ་མཉམ་དུ་ཟ་ཡ་ཡོད་རེད། འབྲས་མཉམ་དུ་ཟ་ཡ་ཡོད་རེད། ད་དེ་འདྲའི་ཁོ་ར་ཟ་ཡ་ཡོད་རེད། ང་ད་དེ་འདྲ་སྐོར་ཟ་ཡ་དགའ་བོ་ཞིག་ཡོད་རེད་བ། ད་དེ་འདྲ་སྐོར་ཟ་ཡ་ཡིན། ཨ་ཞིམ་མདོག་ཁ་ཤ་ཤ་མ་དེ། ཡ་ད་ཆོས་གྲགས་དང་ང་ཚོ་ཚང་མ་དེ། ཀྱེ་ཀྱེ། ཆོས་གྲགས་ཞིམ་ལེ་ར། ཞིམ་ལེ། ཆུ་གུ་ཞིམ་ལེ་ར། ཞིམ་ལེ་ར། ཞིམ་པོ་དྲག་གས། ད་ཟ་ད་ཟ། ད་ཟ་འམ་ཅི། ཀྱེ་ཀྱེ་ཟ་དུས་རུ་ད་ང་ཚོ། ཝའོ། ད་ལ་སི་དེར་ད། ད་ཀྱེ་ཀྱེ་ཟེར་ན་དཔེ་ཀྱེ་ཀྱེ། སྣང་བ་ཀྱེ་ཀྱེ་ཟེར། ཀྱེ་ཟེར་ཡིན་ད་དཔེ་འོ་དེ་ནི། ད་གཅིག་བར་པར་ཊི་འདྲ་པོ་བཏང་ན་དཔེ་མི་ཚེ་ཁོ་རྟེན་འབྲེལ་ཆེན་པོ་ཅིག་ཡིན། འོ་འདྲ། ཨོ་འདྲ་པོ་བྱ། པོ་ད། ད་པ་ཅང་ཅི་མི་འདུག་ཞིག་ཀྱང་ཨེ་འདྲ་པོ་ཁྲུག་ཏུ་ཨེ་འདྲ་ཀྱེ་ཀྱེ། ད་འདི་ཡང་ཤོར་ཉེ་ད་གི་ལེན་ཁུར་ཅི་མེད་ད་ག་དེ་རེད་ཨ། འདི་ཡང་ཤོར་ནས་ཤོར་ཤོར་གཅིག་བྱས་ནས་ཚུར་གྱུར་ཀྱང་གི་ད་ག་ཤེས་མ་ཁུར་ཨེ་མ་ཆོག་ཡིན་མདོག་ཁ་པོ་ཐུག་ཨེ་འདུག་ཡ། ཡིན་མདོག་ཁ་པོ་ཐུག་ཨ་ཅི་ཅི། ཡག་པོ། ཨ་ཡ། ཁོ་ས་རེད་ཐིག་མེད་ས། ངས་ལོག་ཤེས་མི་འདུག་མི་འདུག་མི་འདུག་འདུག་ཨ་འདུག་རེད་ད། ད་ཐུག་ཤེས་མེད་ར་ངོ་ཐུག་བྱུང་ཡོད་ད་དེ་ངོ་ནུབ་ཀྱི་ཀྱི། ཡིན་པ་རེད་ད་འདུག་སོག་སོག་སོག་ཁྱེད་ཀྱི་ཡིན་མདོག་ཁ་པོ་རུ་ཁུར། ངེད་ཀྱི་དེ་ཡིན་མདོག་ཁ་པོ་རུ་ཁུར་མོ། ཁྱེད་ཀྱི་དེ་ཡིན་མདོག་ཁ་པོ་རུ་ཁུར། The next day. ཡ་ད་དེ་རིང་འདི་གཡག་ག་ཅིག་སྒོ་དེ་སྒང་ལ་རོ། ད་ད་པགས་པ་དེ་ཚོ་བཀོ་རོ། ཨ་ནི་འདི་སྒང་ལ། མ་ཎི་བྲིས་ད་མ་ཎི་ཨོ་མ་ཎི་པདྨེ་ཧཱུྃ་ལ་ནི། ད་ད་དེ། ཨ་ཞང་གི་ལྐོག་དེ་བཞག་ད་ཨ་ཞང་མ་ཎི་བཀོ་གོ་ད། ཆེན་རྒྱལ་པོ་ལོ་རྒྱུ་ཙམ་འཕྲོ་ཡ། Yeah.